བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྤྱི་ཟླ་10པའི་ཚེས་14ཡི་སྔ་དྲོ་ཕྱག་ཚོད་9པའི་སྟེང་། རྒྱ་གར་བྱང་ཕྱོགས་ཅན་ཌི་གར་གྲོང་ཁྱེར་ཉེ་འཁྲིས་སུ་རྟེན་གཞི་བྱས་པའི་ཅིད་ཀ་ར་གཙུག་ལག་སློབ་གཉེར་ཁང་གི་རྒྱ་གར་བ་དགེ་སློབ་2000བརྒལ་བ་ལ། དེང་གི་ཤེས་ཡོན་ལམ་ལུགས་ནང་དུ་ཀུན་ཁྱབ་བཟང་སྤྱོད་ཀྱི་དགོས་མཁོ་ཅེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་བཀའ་དྲིན་སྩལ་བའི་ཁྲོད། ང་ཚོས་དེང་གི་ཤེས་ཡོན་ལམ་ལུགས་ལ་འགྱུར་བ་བཏང་ནས། བྱམས་པ་དང་བརྩེ་བ་སོགས་བཟང་པོའི་བསླབ་བྱ་ཁག་བཅུག་གནང་རྒྱུ་ནི་ཤིན་ཏུ་གལ་ཆེ་ཡིན་པའི་ལམ་སྟོན་སྩལ་གནང་སོང་། So-called modern education, which come from West, only oriented about the material value. There is no education about our inner emotions. So I think many problems, including many leaders, you see, come from that kind of education. སྐབས་དེར་མགོན་པོ་གང་ཉིད་མཆོག་གིས་དེང་གི་ཤེས་ཡོན་ལམ་ལུགས་དེ་ནི་གཙོ་བོ་ཕྱི་དངོས་པོ་ཡར་རྒྱས་འཛུགས་སྐྲུན་ཁོ་ནར་དམིགས་པ་ཙམ་ལས། སེམས་པ་བཟང་པོ་དང་མིའི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་སོགས་འགྲོ་བ་མིའི་བཟང་སྤྱོད་ཀྱི་རིག་གཞུང་ཁག་ལ་སྣང་མེད་དོ་ནན་མ་བྱས་པའི་རྐྱེན། འཛམ་གླིང་འདིའི་ནང་དུ་མི་གསོད་ཁྲག་སྦྱོར་དང་རྩོད་རྙོག་སོགས་དཀའ་ངལ་ཇི་སྙེད་ཅིག་འཕྲད་དང་འཕྲད་མུས་ཡིན་པ་དང་། དངོས་པོ་ཡར་རྒྱས་ཁོ་ནར་ཁ་ཕྱོགས་པའི་དེང་གི་ཤེས་ཡོན་ལམ་ལུགས་དེ་ཡིས་མིའི་ནང་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཀྱི་མེད་པ་ཤེས་རྟོགས་བྱུང་གི་ཡོད་སྟབས། ང་ཚོའི་ཁྱིམ་ཚང་དང་རྒྱལ་ཁབ། ཆེ་ས་ནས་འཛམ་གླིང་ཞི་བདེ་ལྡན་པ་ཡོང་ཆེད། སེམས་པ་བཟང་པོ་དང་མི་གཞན་ཕན་ཚུན་དབར་ལ་ཕུ་ནུ་མིང་སྲིང་དང་། མིའི་གཅིག་གྱུར་གྱི་འདུ་ཤེས་དགོས་རྒྱུ་ནི་ཤིན་ཏུ་གལ་ཆེ་ཡིན་པ་བཀའ་སློབ་སྩལ་ཡོད། And this country already a secular ethics. So secular, not involve religious faith. Religion, religious faith is individual business. ལྷག་པར་དུ་མགོན་པོ་གང་ཉིད་མཆོག་གིས་གཙུག་ལག་སློབ་གཉེར་ཁང་དེ་གའི་རྒྱ་གར་བ་དགེ་ལས་སྟོང་ཕྲག་ཁ་ཤས་ཕེབས་ཡོད་པ་རྣམས་ལ། ད་ལྟ་འཛམ་གླིང་འདིའི་ནང་གི་མི་ཡིས་བཟོས་པའི་དཀའ་ངལ་ཇི་སྙེད་ཅིག་འཕྲད་དང་འཕྲད་བཞིན་པའི་ཁྲོད། དཀའ་ངལ་དེ་དག་སེལ་བྱེད་ཀྱི་ལྡེ་མིག་ལྟ་བུ་ནི། རྒྱ་གར་གྱི་ལོ་ངོ་སྟོང་ཕྲག་རིང་གི་འཚེ་བ་མེད་པའི་ལྟ་གྲུབ་དང་བྱམས་སྙིང་རྗེ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་། ཆོས་ལུགས་མཐུན་སྒྲིལ་སོགས་ཡིན་སྟབས། རྒྱ་གར་བ་རྣམས་ལ་འཛམ་གླིང་ཆོས་ལུགས་མཐུན་སྒྲིལ་གོང་འཕེལ་དང་། འཛམ་གླིང་ཞི་བདེ་ལྡན་པ་བསྐྲུན་ཐུབ་རྒྱུའི་ཆ་རྐྱེན་ཆ་ཚང་ཚང་ཡོད་པ་ལམ་སྟོན་སྩལ་བ་དང་། མགོན་པོ་གང་ཉིད་མཆོག་ནས་ཀྱང་མཛད་ཁུར་བཞི་པ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་སླར་གསོ་མཛད་བཞིན་ཡོད་པ་བཀའ་གནང་ཡོད་པ་རེད། Now I think in this century, India can make significant contribution regarding inner peace. གཞི་རྩའི་ཅིད་ཀ་ར་གཙུག་ལག་སློབ་གཉེར་ཁང་འདི་ནི་རྒྱ་གར་བྱང་ཕྱོགས་སུ་ཡོད་པའི་སྒེར་གྱི་གཙུག་ལག་སློབ་གཉེར་ཁང་ཆེ་གྲས་ཤིག་རེད་འདུག་པ་དང་། ཤེས་ཡོན་བསྟི་གནས་ཁང་དེའི་ནང་དུ་ཚན་རིག་དང་ཚོང་ལས། དེ་བཞིན་སྨན་སོགས་ཀྱི་ཐོག་ལ་མཐོ་རིམ་སློབ་སྦྱོང་གནང་མཁན་སློབ་ཕྲུག་སྟོང་ཕྲག་ཁ་ཤས་འདུག། དེ་རིང་སྔ་ཐོག་གོང་ས་མཆོག་གི་མཇལ་ཁ་དང་གང་ཉིད་མཆོག་གི་དྲུང་ནས་བཀའ་སློབ་ཞུ་ཆེད་དུ་བཅར་མཁན་སློབ་མ་ཨ་ཝན་ཏི་ཀ་དང་ཁོང་གི་གྲོགས་མོས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་དང་སྦྲགས། དེ་རིང་གང་ཉིད་མཆོག་གི་དྲུང་ནས་སེམས་ཀྱི་བདེ་སྐྱིད་ཅེས་པ་དེ་དངུལ་སྤྲད་ནས་ཉོ་ཡ་མེད་པ་དང་། རང་གི་ནང་སེམས་རྒྱུད་འདུལ་ནས་ཡོང་དགོས་ཀྱི་ཡོད་པའི་སྐོར་གྱི་བཀའ་སློབ་དང་། དེ་བཞིན་གོང་ས་མཆོག་གིས་མི་ཚེ་བདེ་སྐྱིད་ལྡན་པ་ཡོང་ཆེད་སེམས་ལ་ཞི་བདེ་དགོས་གལ་ཡིན་པའི་བཀའ་སློབ་དེ་མཇུག་ཤོས་བྱུང་ཡོད་པ་གསུང་གི་འདུག། I'll take that money can't really buy happiness, and that's what we were, everybody asks questions also. མཛད་འཆར་ལྟར་སང་ཉིན་ཕྱི་ཟླ་10པའི་ཚེས་15ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅན་དི་གར་གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་མ་རྣམས་ལ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་ནང་དུ་བཟང་སྤྱོད་ཅེས་པའི་བརྗོད་གཞིའི་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་གནང་གི་འདུག། ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་གིས་ཅན་དི་གར་གྲོང་ཁྱེར་ནས་གནས་ཚུལ་མཁོ་འདོན་ཞུས་པ་ཡིན།